ད་རིང་ང་ཚོ་དེ་འཛོམས་ཡ་འདི་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན་གྱི་འོས་འདེམས་འདི་ཆགས་བསྡད་ཡོད་རེད། ཡ། ལྷན་རྒྱས་ཚོ་སྐུ་ཁམས་བཟང་། རྣམ་པ་ཚོ་ག་རེ་གནང་གི་ཡོད། ད་ང་ཚོའི་གི་ཨ་ནི་བཙན་བྱོལ་གཞུང་གི་ཨ་ནི་ད་ལྟའི་གི་བཙན་བྱོལ་གཞུང་གི་སྒྲིག་འཛུགས་དེའི་ད་ལྟའི་གི་གནས་སྟངས་འདི་ལ་ང་རང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཚང་མ་ཚར་བ་རེད། དེ་ནས་ཚར་ནས་ཨ་ནི་ད་གང་ལྟར་དམ་བཅའ་བཞག་ཡ་དེ། དེ་ཡང་ཚར་རེད། ད་ཁ་སང་ལ་འོར་བ་སྤྱི་འཐུས་ཀྱི་ད་སྤྱི་འཐུས་ལྷན་ཚོགས་ཚང་མ་དམ་བཅའ་དང་པོ་ཕུལ་བ་རེད་རོ། ད་འདི་ནང་ནས་རྣམ་པ་ཚོ་ད་རིང་ངེད་ཀྱིས་རྣམ་པ་ཚོ་ལ་ཡ་འབུལ་ལམ་ཞུ་ཡས་དེ་ཨ་ནི་སྲིད་སྐྱོང་གི་དམ་བཅའ། ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན་གྱི་དམ་བཅའ། ཨ་ནི་འདི་གཅིག་ཁྱུག་ཅིག་སྟོན་གྱི་ཡིན། འདི་ག་འདྲས་ཕུལ་གྱི་ཡོད་རེད། ཨ་ནི་འདི་རྣམ་པ་ཚོ་གཟིགས་བྱས་འདི་གི་རྗེས་ལ་ངེད་ཀྱིས་རྣམ་པ་ཚོ་ལ་ཡ་དབྱེ་ཞིབ་ཆུང་ཆུང་ཅིག་ཞུ་ཡས་ཡིན་རོ། དམ་བཅའ་གི་སྐོར་ལ། ཨ་ནི་དམ་བཅའ་འདི་ག་ཚད་ཀྱི་གལ་ཆེན་པོ་ཡིན་མེད་རོ། དམ་བཅའ་འདི་ལ་ཡ་ད་ནུས་པ་ག་ཚད་ཡོད་མེད་རོ། འདི་གི་ཐོག་ལ་ངས་རོབ་ཅིག་ཞུ་གི་ཡིན། དང་པོ་ཉིད་ལ་བརྙན་འདི་གཟིགས་རོགས་གནང་། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས། རང་ནུས། གང་ཐེག་ཞུ་རྒྱུའི། གང་ཐེག་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས། གསལ་བསྒྲགས་བྱེད་དགོས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་ཡང་། སུ་ལའང་། དངོས་ཤུགས་བརྒྱུད་གསུམ་ནས། དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་། ནམ་ཡང་། ཕྱིར་བསྒྲགས་མི་བྱེད་པའི། ཕྱིར་བསྒྲགས་མི་བྱེད་པའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་སྒྲོལ་མ་ཚེ་རིང་ཞེས་བགྱི་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར། འོས་འདེམས་བྱུང་བ་ལགས་ན། འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། ཚོགས་གཙོའི་ལས་ཁུར་ཞུ་སྒོ་མཐའ་དག། ཚོགས་གཙོའི་ལས་ཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག། འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་སེམས། དྲང་བདེན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་ཞུ་རྒྱུའི། རང་ནུས་གང་ཐེག་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་མཁན་པོ་བསོད་ནམས་བསྟན་འཕེལ་ཞེས་བགྱི་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པར་འོས་འདེམས་བྱུང་བ་ལགས་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པར་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། ཚོགས་གཙོ་གཞོན་པའི། ཚོགས་གཙོ་གཞོན་པའི། ལས་ཁུར་ཞུ་སྒོ་མཐའ་དག། ལས་ཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག། རང་ནུས་གང་ཐེག། ཞུ་རྒྱུའི། ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་ཟླ་བ་ཚེ་རིང་ཞེས་བགྱི་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི། བར་བརྒལ་ཚོགས་གཙོ། བར་བརྒལ་ཚོགས་གཙོར། སྤྱི་འཐུས་རྒྱུན་ལས་ནས། སྤྱི་འཐུས་རྒྱུན་ལས་ནས། བསྐོ་གཞག་བྱུང་བ་ལགས་ན། བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བར་བརྒལ་ཚོགས་གཙོའི། བར་བརྒལ་ཚོགས་གཙོའི། ལས་ཁུར་ཞུ་སྒོ་མཐའ་དག་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་དགོངས་དོན། བཅའ་ཁྲིམས་དགོངས་དོན། འགལ་མེད་ཐོག་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་རང་ནུས་གང་ཐེག་ཞུ་རྒྱུའི། ཞུ་རྒྱུའི། ཕྱོགས་མཚུངས་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ། ཕྱོགས་མཚུངས་བརྟན་པོ་ཞུ་རྒྱུ། རང་ནུས་གང་ཐེག་རང་ནུས་གང་ཐེག་ཞུ་རྒྱུའི། ཞུ་རྒྱུའི། ཕྱོགས་མཚུངས་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ། ཕྱོགས་མཚུངས་བརྟན་པོ་ཞུ་རྒྱུ། ཁོང་རྣམ་པ་ཚོ། ཨོ་ཐི་ལབ་ཡ་འདི་ང་ཚོ་རྡོག་རྡོག་བཤད་པ་ཡིན་ན། འདི་ནང་ལ་ཡ་རིམ་པ་གཉིས་འགྲོ་གི་ཡོད་རེད། མནའ་སྐྱེལ་དམ་བཅའ་འདི། I swear ལབ་ཡ་འདི་ཚིག་འདི་གཅིག་བྱས། I promise ལབ་ཡ་འདི་གཉིས། I swear ལབ་ན་ངས་མནའ་སྐྱེལ་དམ་བཅའ། དཀོན་མཆོག་ལ་ཐོ་བཙུགས་བྱས་ར་དཔང་བཙུགས་ནས་ཞེས་གཅིག་བྱས། I promise ལབ་ན་ཨ་ནི་ངས་ཁས་ལེན་བྱས་པ་ལབ་ར། འོ་འདི་གཉིས་ཀྱི་ཐོག་ལ་ཡ་ད་རིམ་པ་གཉིས་བཟོས་ཡོད་རེད། ད་རིམ་པ་གཉིས་འདི་གི་ནང་ནས་སོ་སོས་ཀྱི་ཨ་ནི་དམ་བཅའ་འདི་སོ་སོས་ཀྱི་ད་དཀོན་མཆོག་ལ་དཔང་བཙུགས་ན་རེད། ཨ་ནི་ཡང་ན་སོ་སོས་ཀྱི་ཁས་ལེན་བྱེད་ཀྱི་ཡིན་ཟེར་གྱི་རོ། སོ་སོ་རང་གི་དམ་བཅའ་བཞག་ཡིན་ཟེར་གྱི་རོ། འོ་འདི་གཉིས་ཅིག་ཆགས་བསྡད་ཡོད་རོ། ད་ལྟ་རྣམ་པ་ཚོ་གཟིགས་ཡོད་པ་ཡིན་ན་འདི་གི་ནང་ལ་རོ། འདི་གི་ནང་ལ་དཀོན་མཆོག་དཔང་བཙུགས་ཡང་ན་ཁས་ལེན་དམ་བཅའ་ཞེས་བྱས་ཞུ་འདུག་བ། ད་འདི་ནང་ནས་དང་པོ་འདི་སྐུ་ངོ་སྤེན་པ་ཚེ་རིང་གིས་དཀོན་མཆོག་དཔང་བཙུགས་ཀྱི་དམ་བཅའ་ལེན་རེད། སྒྲོལ་མ་ཚེ་རིང་ལགས་ཀྱིས་སྤྱི་འཐུས་ཀྱི་ཚོགས་གཙོ་ཆགས་ཡོད་དུས་སྒང་ལ་དཀོན་མཆོག་དཔང་བཙུགས་ཡོད་རེད། ཁས་ལེན་འདི། ད་ནང་ད་ཚོགས་གཞོན་མཁན་པོ་བསོད་ནམས་ལགས་ཆགས་བསྡད་ཡོད་རེད། ད་ལྟའི་གི་སྐབས་16་དེ་18་ལ་རོ། སྐབས་18་དེ་ལ་ཆགས་དུས་སྒང་ལ་ཁོང་ཚོ་གསུམ་གྱིས་ཨ་ནི་ཁས་ལེན་འདི་དཀོན་མཆོག་དཔང་བཙུགས། ད་འདི་དཀོན་མཆོག་དཔང་བཙུགས་འདི་ད་མཐོ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། གནས་རིམ་ནང་ལ་ང་རང་ཚོའི་ནང་ཡིན་ནའི་ད་ཨོ་ད་དངོས་གནས་སེམས་ཁྲལ་ཞེ་དྲག་བྱེད་མ་དགོས་ཡ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ད་དངོས་གནས་ཁོ་རང་ང་ཚོ་གི་ཡིད་ཆེས་སྤྲད་ས་ཅིག་བཟོས་ཡོད་རེད། ད་ཁོང་གསུམ་གྱིས་ད་རིང་འདི་གི་ནང་ད་ད་ལྟ་བར་དུ་གི་གནས་སྟངས་འདི་ད་ལྟ་ང་རང་ཚོ་གི་ཨོ་ཐི་ཟེར་དེ་རོ། འདི་དམ་བཅའ་འདི་འདི་འདྲ་ཅིག་གནས་སྟངས་ཅིག་སྒང་ལ་ངེད་ཀྱིས་རྣམ་པ་ཚོ་ལ་དབྱེ་ཞིབ་བྱེད་ཀྱི་ཡོད་རེད་རོ། ད་འདི་འཛམ་བུ་གླིང་གི་ནང་ལ་ཨ་ནི་ང་རང་ཚོ་ག་ནས་བྱུང་རེད་ལབ་པ་ཡིན་ན། འདི་ང་ཚོ་ད་དཔལ་ཡོན་གྱི་རིམ་པ་ནས་རོ། ད་དང་པོ་dating back ལབ་རོ། ད་ང་ཚོའི་གི་དམ་བཅའ་འདི་དུས་རབས་ལྔ་པ་ནས་བྱུང་ཡོད་རེད་ད། ང་ཚོ་དཔལ་ཡོན་གྱི་རིམ་པ་ནས་འགྲོ་བ་ཡིན་ན་ད་རྒྱབ་བཤིག་བརྒྱབ་ནས་འགྲོ་བ་ཡིན་ན་འདི་འདྲའི་ཅིག་སྒང་ལ་བཞག་རོ། ད་འདི་རིང་པོ་མ་བཤད་པ་བྱས། དེ་ནས་བྱུང་བཞག་རྒྱུ་ཅིག་ང་རང་ཚོ་Commonwealth country ལབ་རོ། like ད་Canada, United Kingdom དབྱིན་ཇི་རྒྱལ་ཁབ་རོ། འདི་ཚོའི་ནས་ཡ་ད་དམ་བཅའ་དང་པོ་འདི་ཞུ་ཡས་འདི་ཨ་ནི་ད་ལྟ་ཨ་ནི་King William Third དང་ཨ་ནི་Queen Mary Second ཟེར་འདི་ད་གང་ལྟར་དམ་བཅའ་ཞུ་ས་ཅིག་ང་རང་ཚོ་གི་དམ་བཅའ་ཕུལ་ཡས་འདི་གི་གོ་རིམ་འདི་བཙུགས་ཡས་ཅིག་ཡོད་རེད་བ། འདི་དང་པོ་འདི་ཨ་ནི་ཕྱི་ལོ་1689་ནས་ད་འདུག་བྱུང་རེད། ད་དེ་ནས་ནི་རྒྱལ་པོ་གཉིས་ནས་རེད་བ། དེ་ནས་བྱུང་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་ཨ་རི་འདྲ་བོ་ཅིག་ན་George Washington སྐབས་ནས་ཨ་ནི་འགོ་བཙུགས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། George Washington ཟེར་དུས་སྒང་ལ་ད་ཕྱི་ལོ་1789་ཆགས་བསྡད་ཡོད་རེད་བ། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན་རྣམ་པ་ཚོ་ལ་ཡ་ཨ་ནི་མནའ་སྐྱེལ་དམ་བཅའ་དང་འདི་གའི་རིགས་འདི་ཚོ་ཨ་ནི་དབྱེ་ན་གསུམ་ལ་ཡ་བྱེད་ཀྱི་ཡོད་རེད། རོ། དང་པོ་དེ་དཀོན་མཆོག་དཔང་བཙུགས་བྱས་ཀྱི་God རོ། God ལ་ཆགས་ཀྱི་ཡོད་རོ། གཉིས་པ་དེ་solemn affirmation ད་འདི་ང་རང་ཚོ་གི་ཁས་ལེན་དེ་ལ་ཡ་དེ་འདི་གཅིག་བྱས། དེ་ནས་legal obligation བྱ་དགོས་ད་ཁྲིམས་ཀྱི་ཐོག་ནས་རོ། གལ་སྲིད་ད་གང་ལྟར་ གང་ཟག་འགོ་དཔོན་སུ་འདྲ་ཅིག་ཡིན་ན་ཀྱང་མནའ་སྐྱེལ་དམ་བཅའ་བྱེད་ཚར་བའི་རྗེས་ལ་རྐྱེན་ངན་བྱུང་བ་ཡིན་ན། དཔེར་ན་ལྐོག་ཟ་རུལ་སུངས་ལ་སོགས་པའི་གི་ད་འདྲ་མིན་གྱི་ང་རང་ཚོ་གི་བྱ་ལས་མ་རུང་བ་འདི་འདྲའི་གི་གནས་སྟངས་འདི་འདྲ་བྱུང་བ་ཡིན་ན་ཕུད་ཡས་ཀྱི་ཐོབ་ཐང་ཡོད་པ་ཅིག་རེད་བ། ཁྲིམས་ཀྱི་ཐོག་ནས་འདི་འདྲའི་ཅིག་ཡོད་པ་འདི་ཨ་ནི་དེ་ལ་བརྟེན་ནས་ཨ་ནི་སོ་སོའི་གི་ཁྲིམས་ཀྱི་ག་རེ་བཤད་པ་ནི་འདི་ལ་ཉན་དགོས་ཡ་དང་ཨ་ནི་འཁྱེར་དགོས་ཡ། འདི་གི་ཐོག་ལ་བཤད་ཀྱི་ཡོད། ད་འདི་མནའ་སྐྱེལ་དམ་བཅའ་འདི་སོ་སོ་ངོས་ནས་གཙང་མ་གཙང་རྐྱང་ཅིག་ང་ནོར་འཁྲུལ་ཡོད་ན། ད་ང་ལ་དངོས་གནས་བྱས་ན་ཞབས་བཀྱག་ཅིག་སྒང་ལ་བཞུགས་ཚར་བ་ནི་འདི་གི་དབང་ཆ་འདི་མི་འདི་ལ་ཡོད་དུས་སྒང་ལ་མི་འདི་ལ་ཕུད་ཐུབ་ཡ་གི་ཐོབ་ཐང་འདི་ང་ཚོ་སོ་སོ་དམ་བཅའ་འདི་གི་ནང་ལ་ཚིག་ནང་ལ་ཡོད་རེད། སྐྱག་རྫུན་བཤད་པ་ཡིན་ན་ཕུད་ཆོག་གི་ཡོད་རེད། གཅིག་གཅིག་བྱས་པ་ཡིན་ན་དེ་འདྲས་བྱེད་ཆོག་གི་ཡོད་རེད་ཟེར་ཡ་ཅིག་ད་གང་ལྟར་འདི་གི་ནང་ལ་ཆ་ཚང་འདི་ཁྲིམས་ཀྱི་ཐོག་ནས་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ང་ཚོ་མནའ་སྐྱེལ་དམ་བཅའ་འདི་ཚོ་མང་ཆེ་དཔེར་ན་ཁེ་ན་ཌ་ཡ་དབྱིན་ཇི་UK། ཨ་ནི་ཨོ་སི་ཀྲོ་ལི་ཡ་འདི་ཚོ་རིགས་འདི་ཚོ་གཅིག་པ་རེད་ཤག་ང་ཚོ་དམ་བཅའ་ཅིག་བཞག་སྟངས་ཅིག་ཡོད་རེད་བ། གཅིག་པ་རེད་ཤག་ཚང་མ་གི་ཁྲིམས་འདི་གཅིག་པ་རེད་ཤག་གཞན་པ་འདི་ཚོ་ཏིས་ཏིས་མ་འདྲ་བ་འདུག་ཁ་ཤས་ཡིན་ན་སོ་སོ་རང་ད་དཔེར་ན་རྒྱ་གར་འདྲ་བོ་ཅིག་ཡིན་ན་རྦད་ཁོ་རང་ལོགས་ཀ་རེད། ད་མངའ་སྡེ་མངའ་སྡེ་ལ་ཡ་ལོགས་ཀ་རེད། ཁ་ཤས་དཔེར་ན་ང་འདྲ་བོ་ཅིག་ཡིན་ན་ད་ད་ལྟ་ནང་པ་ནང་ནས་རྒྱལ་བ་རིན་པོ་ཆེ་ད་སྤྱན་རས་གཟིགས་འདི་ད་སོ་སོའི་གི་རྩ་བའི་བླ་མ་ཡིན་པའི་སྒང་ལ་ཨ་ནི་ནང་ཆོས་འདི་ད་སོ་སོའི་གི་ད་དགེ་སྡིག་དང་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་དུས་སྒང་ལ། འདིའི་གི་དཀོན་མཆོག་དཔང་འཛུགས་བྱས་བྱས་རེད་བ། རྒྱ་གར་ཡིན་ན་ད་ག་ནང་ད་གི་ཏ་འདི་དེ་འདྲའི་གི་སྒང་ལ་ཡ་ཨ་ནི་ལག་པ་བཞག་བྱས་ཨ་ནི་དམ་བཅའ་ཞུ་གི་ཡོད་རེད་བ། དེ་འདྲའི་ཡིན་དུས་སྒང་ལ་ད་ང་ཚོ་དམ་བཅའ་འདི་གི་ནང་ལ་ཨ་ནི་གདམ་ཁ་གཉིས་འདི་དཀོན་མཆོག་དཔང་འཛུགས་དང་ང་ཁས་ལེན་བྱེད་ཀྱི་ཡིན་ཟེར་ཡ་འདི་ཅིག་ལྗིད་ཁོག་ཉུང་བ་འདྲ་བོ་ཅིག་ག་ས། ང་ཁས་ལེན་བྱེད་ཀྱི་ཡིན་ཟེར་དང་དཀོན་མཆོག་དཔང་འཛུགས་ཟེར་དེ་གཉིས་ཆགས་བསྡད་ཡོད་རེད། དེ་ནས་ནི་ང་རང་ཚོ་གི་ཨ་ཡོད་ནང་གི་ད་ཡོད་གསུམ། དེ་ནས་བཞི་པ་འདི་ད་ལྟ་འདི་ཆགས་བསྡད་ཡོད་རེད། བར་བརྒལ་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ལགས་ཆགས་བསྡད་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་གིས་ཨ་ནི་དམ་འབུལ་འདི་གི་ནང་ལ་དཀོན་མཆོག་དཔང་འཛུགས་བྱས་ཡོད་མ་རེད། ཁྱེད་རང་ཚོ་གཟིགས་ཡོད་པ་ཡིན་ན་ཡང་བསྐྱར་གཟིགས་དང་རོགས། ཁོང་གཅིག་པུ་གཅིག་གིས་ཨ་ནི་དམ་བཅའ་བརྟན་པོ་ཞུ། སོ་སོ་རང་ཁས་ལེན་བྱེད་ཀྱི་ཡིན། དྲང་པོ་བྱེད་ཀྱི་ཡིན། ཁས་ལེན་བྱེད་ཀྱི་ཡིན་ཟེར་ཡ་དེ་མ་གཏོགས་གཅིག་གིས་དཀོན་མཆོག་དཔང་བཙུགས་ཡོད་མ་རེད། ཁྱད་པར་འདི་ཡོད་རེད། ད་འདི་གཉིས་ལ་ཁྱད་པར་འདི་ཡོད་རེད། རེད་བ། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་དཀོན་མཆོག་ལ་དཔང་བཙུགས་ཡོད་མ་རེད། ཁྱེད་རང་ཚོ་འདི་ཡང་ཁྱད་པར་འདི་ཧ་གོ་དགོས་ཀྱི་ཡོད་རེད། གཞན་པ་སྐུ་ངོ་སྲིད་སྐྱོང་ཨ་ནི་ཚོགས་གཙོ་ཚོགས་གཞོན་རེད་བ། ཁོང་ཚོ་གསུམ་ཨ་ནི་དཀོན་མཆོག་དཔང་བཙུགས་ཀྱི་ཁས་ལེན་བྱས་ཡོད། ད་འདི་ཚོ་ལ་ང་རང་ཚོ་ཡིད་ཆེས་དང་དད་པ་ཤུགས་ཆེ་བྱེད་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། འདི་ངེད་ཀྱི་ད་རིང་དབྱེ་ཞིབ་ཡིན། རྒྱུན་རིང་པོ་མ་འགོར་བ་ཐོག་ནས། གང་ཡིན་ཟེར་ན་ད་འདི་རིང་པོ་ཆགས་བསྡད་པ་ཡིན་ན་ཡང་ལྟ་ཉན་ཉོབ་འགྲོ་གི་རེད་བ། ཨ་ནི་རྣམ་པ་ཚོ་འདི་དམ་བཅའ་འདི་རྣམ་པ་ཚོ་གཟིགས་ཡོད་རེད། ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འདི་ནས་ནི་ཁྱེད་རང་ཚོ་གི་དམ་བཅའ་ཡི་སྐོར་ལ་dating back to fifth century རེད་བ། དུས་རབས་ལྔ་པ་གི་གོང་ལ་འགྲོ་བ་ཡིན་ན་ཁྱེད་རང་ཚོ་ཅིག་གཟིགས་དང་རེད་བ། སྙན་པོ་ཞུ་ཡོད་རེད། ལོ་རྒྱུས་འདི་ཚོ་རེད་བ། ད་འདི་ན་སྨྱོ་བའི་འདི་འདྲ་མི་འདུག་བ། ཨ་ནི་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ཞུ། ཨ་ནི་ཅིག་དེ་རིང་གི་ཆ་ལ་ཡ་ཨ་ནི་བུད་མེད་ཀྱི་ཚོགས་གཙོ་སླེབས་པ་དེ་གིས་བུད་མེད་ན་གཞོན་རྣམས་དང་བུད་མེད་ཨ་ནི་ཅིག་ང་རང་ཚོའི་སྤྱི་ཚོགས་ལ་ཡོད་པ་ཚོས་ཀྱིས་ཨ་ནི་ཅིག་སོ་སོའི་གི་སེམས་ཀྱི་འདུན་པ་དང་ཨ་ནི་ཅིག་སོ་སོའི་གི་སེམས་ཀྱི་ནང་ལོགས་ལ་ཡ་དམ་བཅའ་བཞག་པ་ཡིན་ན་ཨ་ནི་ཅིག་ཚོགས་གཙོའི་གི་ཨ་ནི་གདན་ཐོབ་བར་དུ་འགྲོ་ཡས་ཀྱི་གོ་སྐབས་ཅིག་འདུག་བསམ་པའི་གི་ངས་དེ་འདྲ་ཅིག་རེ་བ་ཅིག་བཞག་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་དགོས་རེད། བོད་མི་མང་སྤྱི་འཐུས་སྐབས་18པའི་ཚོགས་གཞོན་འདུག་སེ་བདམས་ཐོན་བྱུང་བ་སོང་ཙང་། ད་མ་འོངས་ལོ་ལྔའི་ནང་ལོགས་ལ་ཡང་སྐུ་ངོ་ཅིག་ག་འདྲ་རེད་ཟེར་གྱི་ན་ལས་དོན་གནང་ཕྱོགས་ད་དེ་དང་ལགས། ལགས། རྩ་བའི་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་འདི་ཚོ་ད་ཁྲིམས་སྒྲིག་གཞིར་བཟུང་ཕྱག་ལས་གནང་དགོས་གལ་ཆེ་ཆགས་བསྡད་རེད། ནས་དེའི་ཐོག་ནས་ད་ང་ཚོ་སྐབས་17སྐབས་སུ་ང་ཚོ་ལོ་ལྔ་གི་ལས་འཆར་གྱི་ད་ལྟ་NDI མཉམ་དུ་ང་ཚོ་དེབ་ཅིག་བཟོས་ཡོད་རེད། ད་ཐབས་ཇུས་ཀྱི་ད་དེ་ཐོག་ནས་ང་ཚོ་ཅིག་འཆར་གཞི་བྱས་ནས་འོང་ལོ་ལྔ་ནང་ལོགས་ལ་དམིགས་བསལ་ག་རེ་བྱེད་དགོས་ཡོད་མེད་དེ་ཅིག་གཟིགས་ཡ་རེད། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་ཡར་རྒྱས་གཏོང་དགོས་ཡ་ག་རེ་འདུག་ཨ་ནི་དེ་དང་ཆབས་ཅིག་ང་ཚོ་སྤྱི་འཐུས་ཀྱི་ལས་དོན་གཅིག་དེ་ད་ཕྱི་རྒྱལ་གྲོས་ཚོགས་མཉམ་དུ་འབྲེལ་བ་བྱེད་ཡ། ཨ་ནི་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་ཡ་དེ་ཚོ་ཐོག་ལ་ད་ང་ཚོ་ ད་ཚོགས་གཙོ་མཉམ་དུ་གོ་བསྡུར་བྱས་ནས་ང་ཚོ་རིམ་པས་དེའི་ཐོག་ལ་ནི་ཕྱག་ལས་གནང་དགོས་གལ་ཆེ་ཅིག་ཆགས་བསྡད་རེད། ད་ཚོགས་གཙོ་ཚོགས་གཞོན་དེ་གཙོ་བོ་ང་ཚོ་གྲོས་ཚོགས་གཙོ་སྐྱོང་བྱེད་མཁན་རེད། ནི་དེའི་ནང་ལ་ད་མཉམ་རུབ་བྱེད་མཁན་དེ་ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ཨ་ནི་འཛིན་སྐྱོང་རེད། ད་ང་ཚོ་ཚང་མ་དང་འབྲེལ་བ་ཆགས་བསྡད་རེད། དེ་ད་ང་ཚོ་ལོ་ལྔ་དེ་དངོས་གནས་ཀྱི་ད་ཅིག་བོད་རྩ་དོན་གྱི་ཐོག་ལ་ཐུགས་ཕན་གསོས་པ་ཡག་པོ་ཅིག་ཡོང་ཡས་ཀྱི་ད་ང་ཚོ་རེ་བ་དེ་འདྲ་ཞུ་གི་ཡོད། ལགས་སོ།